དེ་རིང་ཁྱེད་འབྲོག་གི་འཁྱག་དར་ཟིག་ལས། ལས་ན་ལས་སྟངས་ཡོད་རེད་ཨ། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་ཁྱེད་རྣམ་པ་ལ་དྲ་བ་ནས་ངོ་ཤེས་པའི་བྱ་མ་མཁས་པ་ཞིག་ངོ་སྤྲོད་བྱེད་ཀྱི་ཡིན། མོ་ཡི་མིང་ལ་སྒྲོལ་མ་ཟེར་རེད། དེས་ན་དེ་རིང་ངས་ཀྱང་མོ་དང་མཉམ་དུ་ཟ་མ་ལས་ཀྱི་ཡིན། དེ་རིང་ཁྱེད་འདི་འབྲོག་གི་འཁྱག་དར་ཟིག་ལས། གཙོ་བོ་འོ་མ་བསྐོལ་རེད། དེ་ནས་འདི་ཤ་སྒོང་། དེ་གི་འདི་ཚ་ལུ་མ། ངའི་སྦྲང་རེད། འདི་གི་སྤྲི་མ་སྐྱིན་པོ་དེ་རེད། ཨོ། དེ་ཉུང་ཟིག་གི་འོ་མའི་ནང་ང་བསྲེས་ཟིག་གི་ཡང་བྲོ་བ་འདྲ་བོ་ཡང་སི་ར་ཐོན་ནི་རེད། དེ་ནས་གྲོ་མ། གྲོ་མ་ཡང་འདིའི་ནང་ང་ཐང་གི་འདི་གཅིག་ནི་ར་དེ་གི་ནང་ང་གྲོ་མ་ཉུང་ཉུང་ཟིག་བླུགས་ཟིག་བྲོ་བ་འདྲ་སི་ར་ཡང་ཅིག་ཞིམ་ནི་རེད། ད་སྔ་ན་འདི་འདིའི་ནང་ང་བླུགས་ནི་འདི་གཅིག་སེམས་ཉིད་སྒྲོལ་མ་ལོ་ཆུང་ཡང་ཟ་མ་ཧ་ཅང་ལས་མཁས། མོ་ཡིས་གངས་ཅན་མཐོ་སྒང་གི་ཆེས་སྤྱིར་བཏང་གི་བཟའ་བཅའ་དང་ཤིང་འབྲས་ཕན་ཚུན་གཡོས་སྦྱོར་བྱས་རྗེས་ཞིམ་མངར་ལྡན་པའི་ཟས་མཆོག་ཅིག་ཡུལ་ནས་ཐོན་ཡོང་། མོ་ཡིས་ལས་པའི་བཟའ་བཅའ་དག་མཐོང་རྗེས་ང་ལའང་ཟས་ཞིམ་པོ་ཞིག་ལས་པའི་འདོད་པ་དེ་སྐྱེས་བྱུང་། འབྲོག་འབྲོག་འོ་རེད། འབྲོག་འོ་ཁེ་200་འདྲ་ཟིན་ཟིག་གི་ཆོག་ཅུང་ང་ལུག་ཅུང་། ད་རེད་ལ་རེད། ད་ནང་ང་ལུག་ཆོག་ད་འདི་ནི་ཁ་རྒྱག་ནི། ད་འདི་ཆ་ག་ནང་བཞག་རྒྱུ་ཡིན། ཚོ་ང་གི་རྗེས་ལ་དེ་ནས་འདི་ཆ་དམ་དེ་ཅི་འདྲ་ཅི་རེད་ད། ཞིམ་པོ་རེད་ཡོད་རྒྱུ་རེད། སེམས་ཉིད་སྒྲོལ་མ་ལ་ཆུང་དུས་ནས་ཨ་མའི་ཤུགས་རྐྱེན་ཐེབས་པས་ཟ་མ་ལས་རྒྱུ་ཧ་ཅང་དགའ། དགའ་བཞིན་དུ་ཡོད་པའི་རྐྱེན་གྱིས་སློབ་ཆེན་མཐར་ཕྱིན་རྗེས་མོ་ཁྲིན་ཏུའུ་ལ་བསྡད་ནས་བཟའ་བཅའ་ཡི་རིགས་གཡོ་བའི་ལག་རྩལ་སྦྱོང་། ང་ན་ད་ངི་གསོ་སྦྱོང་སྦྱོང་འདི་རེད། ནུབ་ཟས་ཡོད་ཀ་དེ་ར་དེ་གི་རྒྱ་ཟས་ཅན་པོ་དེ་གཉིས་ཀ་གསོ་སྦྱོང་སྦྱོང་དེ་རེད། ལོ་ག་ཚོད་སྦྱོང་། ལོ་གཉིས་འདྲ་ཟིག་ལོ་གཉིས་ན། ད་དེ་ནུབ་ཟས་གི་ལས་སྟངས། དེ་རྒྱུ་ཆ་དེ་བོད་ཟས་གི་རྒྱུ་ཆ་དེ་ཚོ་བེད་སྤྱོད་བྱེད་རྒྱུ་དེ་ད་ཁྱེད་རང་གི་གསར་གཏོད་འདྲ་རེད། ད་གསར་གཏོད་ཟེར་ན་བཟོ་ཡང་ད་འདི་འདི་རེད་ར་ད། རེད་རེད་རེད། ཁྱོད་ན་ཟ་མ་གཡོ་སྦྱོར་གི་འདི་ད་དུས་ཚོད་ཐུང་ཐུང་ཟིག་གི་ནང་ང་བ་རྒྱུ་ཟིག་མ་རེད། ད་ཡང་ར་སྐྱ་གི་ཡིན་ན་རང་བདག་གི་དུས་ཚོད་ཡང་ཅིག་དགོས་གི། སློབ་གྲྭའི་ནང་ཡིན་ན་ད་དགེ་རྒན་གི་ཁྱོད་ཟིག་ཁྲིད་ཆོག་ནི་གོ། གི་ད་གི་བ་དེ་བ་ད་རང་བདག་གི་ཡང་ར་སྐྱ་གི་ལས། ད་གི་རང་བདག་ག་ཅིག་བྱང་ཆ་འདྲ་ཟིག་ཐོབ། ལོ་འདི་དག་གི་རིང་ལ་སེམས་ཉིད་སྒྲོལ་མས་གངས་ཅན་མཐོ་སྒང་གི་ལྷད་མ་འདྲེས་པའི་ཟས་ཞིམ་པོ་སྣ་མ་སྣ་ཚོགས་གཡོས་སྦྱོར་བྱས་ཤིང་བརྙན་དུ་ཕབ་སྟེ་དྲ་བ་ཐོག་ཏུ་བཀོད། མོ་ཡི་བརྙན་ཐུང་འདི་དག་ལ་རོང་འབྲོག་མང་ཚོགས་མང་པོ་ཡིས་དགའ་བསུ་དང་དོ་སྣང་བྱས་པ་མ་ཟད། ཁོ་ཚོ་ལ་རང་ས་གནས་ཀྱི་ལྷད་མ་འདྲེས་པའི་བཟའ་བཅའ་རིགས་ཀྱི་རྒྱུ་ཆ་འདི་དག་གིས་བཟོས་ནས་ཁ་ལ་ཞིམ་ཞིང་བདེ་ཐང་ཡང་ཡིན་པའི་ཟས་ཞིམ་པོ་སྣ་ཚོགས་ལས་པའི་སྤྲོ་བ་འཕེལ་དུ་བཅུག་ཁྱེད་ཀྱི་བརྙན་དེ་ཚོ་ལ་ལྟ་མཁན་ཆེས་དགའ་པོ་དེ་མི་ཅི་འདྲ་འདྲ་ཡིན་གྱི་རེད། ད་ལོ་ཉུང་ཅན་པོ་ཟིག་ཡང་གཅིག་གི་མང་གི། རེད། ད་གསོ་ཡང་ང་ཆ་འབྲོག་ཕྱོགས་ས་གི་དེ་ཅན་པོ་ཡང་གཅིག་གི་མང་གི། བོད་སྐད་གི་ལམ་ནས་ཁྲིད་ཅིག་ཟིག་གི་ཡང་གཅིག་ཆ་གི་ཤེས་གོ་ནི། བརྙན་ཐུང་རེ་རེ་ད་ཐེངས་རེ་བཟོ་ཚོད་100་ཡར་ནང་འབུད་འཇོག་རྒྱུ་དེ་མོ་ཡོད་ཀྱི་བཟོ་ཡོད་གི། ད་ཁྱེད་རང་གི་ཟ་མ་ལས་རྒྱུ་དེ་བརྒྱུད་རིམ་དེ་བརྙན་ལ་ཕབ་ནས་འདི་ནས་དྲ་གྲོགས་ཚང་མ་ལ་སྟོན་རྒྱུ་གི་རྒྱུ་མཚན་ནི་ད་ཅི་ཡིན་ཟེར་དགོས་ར། རྒྱུན་ལྡན་གྱི་ན་སྔར་གི་ན་དྲ་ལམ་ནས་ཡང་ཅིག་ཟ་མ་ལས་ཀྱི་ལས་ཀྱི་ཞིག་གར་དགའ་བས། དེ་ཅིག་དགའ་བས་དེ་ཟིག་གི་ད་འདི་ད་ནུབ་ཟས་ར་རྒྱ་ཟས་ཅན་པོ་ཚོ་དེ་ཅན་པོ་ཞིག་གི་དྲ་ལམ་མ་དེ་ཅན་པོ་ཞིག་གི་མང་གི། ར་དེ་གི་ད་བོད་ཟས་ན་ཆོག་གི་དེ་གི་བོད་ཡིག་བོད་སྐད་གི་ལམ་གི་ཁྲིད་ཀྱང་ནི་དེ་ཅན་པོ་གཅིག་གི་ཉུང་ཉུང་རེད། གཡུ་སྒྲོན་གི་ཆེད་གི་ཅིག་ཟ་མ་གཡོས་སྦྱོར་གི། དེ་མོ་སློབ་ཁྲིད་ཡེ་བཞག་ནི་དེ་ཅན་པོ་གཅིག་གི་ཉུང་གི། དེ་ནས་སྔར་གི་སེམས་ལ་ད་ངི་འདི་ཟ་མ་ལས་རྒྱུ་ཆ་དེ་མོ་བརྙན་ན་ཕབ་ནི་དེ་གི་དྲ་ལམ་ལ་འཇོག་ཚིག་གི་ཡང་གཅིག་མང་ང་ཟིག་ག་ཡང་གཅིག་དགོས་མཁོ་འདྲ་འདྲ་ཡོད་ཀྱི་རེད་བསམ་ནི་དེ་གི་དེ་མིན་ན་བརྙན་ལ་འདི་བརྙན་ན་ཕབ་ནི་དྲ་ལམ་ལ་བཞག་ནི། འབྲི་འོ་ཡི་ཆ་ཞོ་དང་གྲོ་མའི་ཟླ་སྐོར། ད་དུང་རྩམ་པའི་མངར་ཟས་སོགས་ཟས་མཆོག་འདི་དག་བྲོ་བ་ཞིམ་ལ་བདེ་ཐང་ཡང་ཡིན། སེམས་ཉིད་སྒྲོལ་མའི་འབད་བརྩོན་འོག་ཞིམ་མངར་ལྡན་པའི་ཟས་མཆོག་འདི་དག་རིན་གོང་མཐོ་བའི་ཟ་ཁང་ལས་ཕྱིར་ཐོན་ཏེ། མི་སེར་དཀྱུས་མ་ཡི་འཚོ་བའི་ནང་གི་ཁ་ཟས་སུ་གྱུར་འདུག་ཕྱིར་འདི་ཡང་གཞན་ཕན་གྱི་ལྷག་བསམ་དཀར་པོ་ལས་བྱུང་བའི་བདེ་སྐྱིད་ཅིག་ཅི་ལ་མིན། ད་ཟ་ཆོག་ལ་རེད། ཆོག་ནི་རེད་ད་ཉིན་འདིར། དགོས་ཡུན་རིང་པོ་རེད་དེ། ད་ ཉིན་འདི་གི་ཁོག་ལ་དེ་ལས་འདྲ་ར་ནང་གོ་ནི་རེད། ཚང་མ་ཅི་སྟེ་འདི་ཟ་ཨ་སང་འདི། ཆེ་འདྲ། ངོ་མ་ཞིམ་པོ་འདུག་ང་ཚེ་འདི་ཏག་ཏག་རེད་འདུག་མ་གཞི་ཡིན་ན་ད་དེ་རིང་གི་འདི་ལས་དུས་ལྟ་ན་རྒྱུ་ཆ་མང་པོ་དགོས་ཀྱི་འདྲ་མ་རེད། ངའི་བརྒྱུད་རིམ་འདི་ཡང་ལས་སླ་མོ་འདྲ་རེད་འདུག་རེད་རེད་རེད། དེ་ན་འདི་ཚང་མ་གི་ཅི་བྱུང་ན་ཚ་པོ་འདྲ་ཡིན་ས་རེད།